རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་ཁ་ཤས་ཅིག་འདི་འདྲས་ཕྱོགས་སྒྲིག་བྱས་ཡིན། ཨ་ནི་དེ་རིང་འདི་བརྙན་ཐུང་འདི་སྟོན་དགོས་རྒྱུ་མཚན་འདི་ཨ་ནི་ང་ཚོ་བོད་རྒྱ་ཆེ་མི་མང་ལ་ཡ་ད་ཅིག་སེམས་འགུལ་ཐེབས་ཡ་དང་ཨ་ནི་ཅིག་སེམས་ཤུགས་འདི་མ་ཞུམ་པའི་ཆེད་དུ་ཨ་ནི་འདི་དྲན་རྟེན་བྱེད་ཆེད་ཨ་ནི་ངེད་ཀྱིས་འདི་དེ་རིང་གཙོ་བོ་འདི་ལ་གཞི་བཞག་ནས་བཟོས་ཡིན། དཔའ་བོ་སངས་རྒྱས་སྐྱབས་དང་ཨ་ནི་དཔའ་བོ་ད་ལྟ་པད་མ་ཀུན་དགའ་ལགས། ཨ་ནི་སངས་རྒྱས་སྐྱབས་ཉེ་ཆར་ཞི་བའི་གོམ་བགྲོད་ཊོ་རོན་ཊོ་ནས་ཨ་ནི་ཨོ་ཊ་ཝ་བྱས། དེ་ནས་ཨོ་ཊ་ཝ་ནས་མར་ཊོ་རོན་ཊོ་བར་དུ་བྱས། འོ་དེ་འདྲའི་ཞི་བའི་གོམ་བགྲོད་ཅིག་བྱས། ཨ་ནི་ད་ལྟ་པད་མ་ཀུན་དགའ་ལགས་ཀྱིས་ད་ག་རང་ཨོ་ཊ་ཝ་ནས་ཊོ་རོན་ཊོ་བར་དུ་ལ་མེ་ར་ཐོན་ཞྭ་འབེལ་གློད་བྱས། ཨ་ནི་ད་ང་ཚོའི་གི་དམིགས་ཡུལ་དང་རྩ་དོན་ནི་གཅིག་རེད། ཨ་ནི་འདི་འདྲའི་གི་ད་འཐབ་རྩོད་འདི་ཚོ་ངེད་ཀྱི་ཕྱོགས་སྒྲིག་ཅིག་འདི་བྱས་ཡོད། རྣམ་པ་ཚོ་ལ་འདི་འདྲས་ཕུལ་ཡ་ཡིན། ལས་འགུལ་སྐབས་ལ་ཨ་ནི་ང་ཚོའི་གི་ཊོ་རོན་ཊོ་ནང་ལ་དང་ཨ་ནི་འདི་གཡས་གཡོན་གྱི་དེ་ངས་ད་ཨོ་ཊ་ཝ་ནས་བྱས་ཨོན་ཊ་རི་ཡོ་ནང་ལོགས་ལ་གནས་སྡོད་བོད་མི་འདི་ཚོ་གི་དངོས་གནས་ཁོ་རང་རོགས་པ་འདི་ག་གི་རོགས་པ་ཤུགས་ཆེན་པོ་རྒྱབ་སྐྱོར་ཁོང་ཚོ་ལ་བྱས་སོང་བྱས་ཡོད་རེད། མི་ཚང་མ་མཐོང་ཡོད་རེད། ཨ་ནི་མི་སྒེར་གྱི་ལབ་པ་ཡིན་ན་ད་དཔེར་ན་བསྟན་འཛིན་ཡེ་ཤེས་བྱས། དེ་ནས་ད་འདོད་ཁ་ཤས་ཅིག་ཡོད་རེད། ད་མིང་ཚང་མ་ལབ་ཐུབ་མ་རེད། ཡང་མིང་ཆེ་གི་རེད་བ། འོ་དེ་དང་དེ་འདྲ་བའི་གི་ཨ་ནི་ཁོང་ཚོ་གི་རོགས་པ་དཔེ་མ་སྲིད་ཡག་པོ་བྱས་རེད། ད་དེ་ཚོ་ཚང་མ་བརྙན་ཐུང་ནང་མཐོང་ཡ་ཡོད་བསྡད་པ་ཅིག་རེད་བ། དེ་བྱས་དེ་ནས་ད་ལྟ་ང་ཚོ་ཚོགས་པ་བརྒྱད་དགུ་ཞིག་ཡོད་རེད། དེ་ཚོ་ཚང་མས་ཀྱི་ཧ་རུ་བ་རུ་རོགས་པ་དཔེ་མ་སྲིད་ཡག་པོ་བྱས་ཡོད་རེད། ཨ་ནི་འདི་ག་གི་ང་ཚོ་ཊོ་རོན་ཊོ་དེ་ཨ་ནི་འདི་ག་གི་མི་མང་དེ་ཚོ་དམངས་ཀྱི་མི་མང་དེ་ཚོ་ལ་དངོས་གནས་ཁོ་རང་སེམས་ཤུགས་དང་ཨ་ནི་ལ་རྒྱ་ཨ་ནི་ཡོད་པའི་གི་དངོས་འབྲེལ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ཊོ་རོན་ཊོ་ནང་ལོགས་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ད་ང་ཚོ་ལ་ཅིག་དཀའ་ངལ་ཆེན་པོ་དང་ཅིག་ག་ལབ་དགོས་རེད། ད་ཞེན་ཁོག་གི་འཐེན་ཤེད་སྒང་ལ་ཨ་ནི་ཆོག་པ་ཆོག་པ་ཆགས་ཡ་འདྲ་བོ་དང་འདི་འདྲ་ཅིག་ད་ལྟ་བར་དུ་དམིགས་བསལ་གྱི་འདི་འདྲ་མངོན་གསལ་དོད་པོ་བྱུང་ཡོད་མ་རེད། ད་རེ་གཉིས་ཏིས་ཏིས་ཡོང་གི་རེད། འདི་སྤྱི་ཚོགས་རེད། སྤྱི་ཚོགས་ཀྱི་འགྲོ་སྟངས་རེད། ལྟ་བ་ཏིས་ཏིས་མ་མཐུན་པ་ཡོང་གི་རེད། དེ་འདྲས་ཁོ་ཡོང་ཆོག་པ་རེད། ཡོང་གི་རེད། ང་ཚོ་པར་ཕེག་ཝོལ་ནང་ནས་ཡོད་མ་རེད་བ། མ་གཏོགས་ཅིག་གི་ད་དམངས་འདི་དངོས་གནས་ཁོ་རང་ད་སྤྱི་སེམས་འདི་དངོས་གནས་ཁོ་རང་དཔེ་མ་སྲིད་བརྟན་པོ་དང་ག་ལབ་དགོས་རེད། ད་མཁྲེགས་པོ། ཨ་ནི་ནུས་པ་ཆེན་པོ་སྤུངས་ཐུབ་མཁན་ཅིག་གི་ཊོ་རོན་ཊོ་ཅིག་ང་ཚོ་ད་ཕྱི་རྒྱལ་ཁབ་ཁག་ལ་བོད་མི་ཡོངས་ལ་ཡ་ང་ཚོ་མིག་དཔེ་སྟོན་ས་ཅིག་རེད་བསམ་བྱས་ང་རང་གི་ད་ལྟ་བར་དུ་ལ་ཡ་པྲའུ་ཌི་འདྲ་བོ་ཅིག་ཡོད། ཊོ་རོན་ཊོ་ལ་བསྡད་ནས་ཨ་ནི་ང་ཚོ་བོད་མི་དེ་ཚོ་འདི་འདྲས་ཅིག་ཡོད་ཨ་བསམ་བྱས་ཅིག་ག་ལབ་དགོས་རེད། ད་གཅིག་གིས་གཅིག་ཆོག་པ་ཆོག་པའི་སྒང་ལ་ཡ་ཆོལ་ཁ་ཆོས་ལུགས་སྒང་ལ་འཐེན་ཤེད་དང་ཆོག་པ་ཡིན་ལབ་ནས་ཅིག་གཅིག་གིས་གཅིག་ལ་ཆོག་པ་དེ་འདྲས་ཀྱི་འཐེན་ཤེད་དེ་འདྲས་དཔེ་མངོན་གསལ་དོད་པོ་ཞུ་དེ་འདྲས་ཡོད་མ་རེད། ད་ཏེས་རེ་གཉིས་རེ་གཉིས་དེ་འདྲས་ཅིག་གི་ཡོད་ན་གི་ད་ཁོ་ཅིག་ལངས་མ་ཐུབ་དུས་དམངས་འདི་བསམ་བློ་བཏང་སྟངས་འདི་ཚོ་གུ་ཡངས་པོ་བྱས་ཡག་དྲགས་ནས་འོ་དེ་འདྲས་བྱས་བྱས་ཨ་ནི་ཆགས་ཀྱི་ཡོད་རེད། འདི་ཞུ་ཡ་ཡིན། འདི་ད་རིང་ངའི་སེམས་འགུལ་ཐེབས་ཆེད་དུ་ཨ་ནི་ངས་ཀྱི་ད་ལྟ་འདི་ཅིག་མང་པོ་ཅིག་བི་ཌི་ཡོ་ག་ས་ག་ནས་ཀ་ལེག་བྱས་ནས་ཨ་ནི་ངས་ཕྱོགས་སྒྲིག་བྱས་ཡིན། ཨ་ནི་འདི་རྣམ་པ་ཚོ་ལ་འབུལ་ལམ་ཞུ་ཡིན། ཨ་ནི་འདི་མཐའ་སྡོམ་འདི་ངས་ཀྱི་ང་ཚོ་གི་བོད་པའི་གི་གནས་སྟངས་འདི་ཉག་ཕྲ་པོ་འདི་འདྲས་ཅིག་སྐབས་ལ་རྒྱ་མིས་རྐྱེན་ངན་འདི་འདྲས་ཅིག་ཆགས། འཛམ་བུ་གླིང་ནང་རྐྱེན་ངན་འདི་འདྲས་བཟོ་བའི་སྐབས་ལ་གོ་སྐབས་ལེན་བྱས། མི་མང་འདི་ཚོ་གིས་དངོས་གནས་ཁོ་རང་ཧ་རུ་བ་རུ་བྱས་བྱས་རོགས་པ་གཅིག་གིས་གཅིག་ལ་རོགས་པ་བྱེད། རྐང་པ་མ་འཐེན། ཡར་ལངས། ང་ཚོ་གཅིག་གིས་གཅིག་ལ་སློབ་གསོ་སྤྲད། སློབ་སྦྱོང་སྤྲད། གཅིག་གིས་གཅིག་ག་རེ་ཤེས་ཀྱི་ཡོད་ན་སློབ་སྦྱོང་སྤྲད། ཕར་ཕྱོགས་ལ་ཕན་ཡ་བྱེད། གནོད་ཡ་མ་བྱེད། རྐང་པ་ལ་འཐེན་ཡ་དེ་མ་བྱེད། ཨ་ནི་ཆོས་དང་པུ་ར་ཆོས་ཚང་མ་འགལ་འགྲོ་གི་རེད་བ། ང་ཚོས་ཆོས་བྱེད་རྒྱུ་དེ་ད་འགྲུབ་ཀྱི་ཡོད་མ་རེད། ག་རེ་ཡིན་ན་ད་ཉམས་ལེན་ག་རེ་བྱེད་པ་ཡིན་ན་དེ་ནི་འདི་ལྡོག་ཕྱོགས་ཆགས་འགྲོ་གི་རེད། གལ་ཆེ་ཤོས་འདི་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ། སྤྱི་ཚོགས་ནང་དཀྲུག་ཤིང་མ་བསླང་། སྤྱི་ཚོགས་ནང་བརྡབ་གསིག་མ་བཏང་། ཆོལ་ཁ་ཆོས་ལུགས་འཐེན་འཁྱེར་མ་གནང་རོགས་བྱས། འོ་འདི་ཞུ་ཡིན། ང་ཚོས་ཀྱི་དོན་གཙོ་བོ་འདི་དམིགས་ཡུལ་གཅིག་འདི་སྒང་ལ་འགྲིམ་པ་ཡིན་ན། ཨ་ནི་ཆོལ་ཁ་ཆོས་ལུགས་དང་འདི་ཚོ་སྒང་ལ་ད་ཆུང་ཆུང་ཆགས་འགྲོ་ར་སླེབས་མ་རེད་བ། ཨ་ནི་ཞེན་ཁོག་དང་འདི་འདྲའི་སྒང་སླེབས་མ་རེད་བ། ང་ཚོ་གི་དམིགས་ཡུལ་གཅིག་ཡིན་པ་རེད་བ། བོད་པའི་གི་དམིགས་ཡུལ་གཅིག་འདི་སྒང་ལ་འགྲིམ་ན་ཨ་ནི་འདི་རྙོག་དྲ་ཡོང་གི་མ་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། དེ་རིང་གི་ང་ཚོའི་བརྗོད་གཞི་ནི་བྱང་ཨ་མི་རི་ཀའི་ཁ་ན་ཌའི་རྒྱལ་ཁབ་ནང་བཞུགས་པའི་བོད་མི་ཞིག་གིས་ཉེ་ཆར་ཞི་བའི་གོམ་བགྲོད་བྱས་ཡོད་པ་རེད། དེའི་སྐོར་ལ་ཁོང་དང་Skype་དྲ་རྒྱ་བརྒྱུད་ནས་ཐད་ཀར་གླེང་མོལ་ཞུ་རྒྱུ་ཡིན། སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སངས་རྒྱས་སྐྱབས་ལགས་ཉེ་ཆར་ནས་ཞི་བའི་གོམ་བགྲོད་ཉི་མ་མང་པོ་ཞིག་འདུག་སེ་ཕེབས་ཡོད་རེད། ཉི་མ་ད་ཁྱོན་བསྡོམས་ནས་ཀི་ལོ་མི་ཊར་ག་ཚོད་ཕེབས་ཐུབ་སོང་། ཁྱོན་བསྡོམས་ཀི་ལོ་མི་ཊར་400་ཙམ་ལ་སོང་འདུག 450་ཅིག་ད་ཨ་ནི་དེའི་གོང་ལ་ང་ཚོ་གི་ཧའི་ཝེ་ནས་འགྲོ་གི་ཡོད་ར། ད་མོ་ཊ་བཏང་ན་ཐབས་ཐུབ་འགྲོ་རེད་འདུག་ད་ག་དེ་རྐང་པ་རྒྱབ་ནས་འགྲོ་དུས་ཙམ་པ་ལམ་ཁ་མར་མར་ལ་འགྲོ་དགོས་རེད། ལེག་ཤོར་ལ་ཡི་དེ་ཨི་པ། སངས་རྒྱས་སྐྱབས་ལགས་ཀྱིས་ཉི་མ་23་རིང་ག་ལ་གྲོང་ཁྱེར་ཊོ་རོན་ཊོ་ནས་ཨོ་ཊ་ཝ། ཨོ་ཊ་ཝ་ནས་གྲོང་ཁྱེར་ཊོ་རོན་ཊོ་ལ་ཞི་བའི་གོམ་བགྲོད་གནང་བ་རེད། ད་ད་ལོ་ད་ཅིག་མི་འདྲ་བ་ཞིག་བྱ་དགོས་བསམ་ནས་ཀ་ཧང་དེ་ཁར་ནས་རིང་གི་གོང་ས་མཆོག I'm Mayor Mandy Martin, Mayor of Cramahe Township in Northumberland County, and I'm honoring this Tibet Peace Walk. We in Northumberland here have a long history with the Tibetan people. Many people came here about 30 years ago and settled, and we were so invigorated and enlightened when you all came. Your cause is our cause for peace and enlightenment. Go Dalai Lama. Thank you so much. Thank you so much. Thank you. Thank you so much for your support. I really appreciate it. Good on you. ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་ཕྱིན་པའི་གི་ཏོག་དབྱིབས་ནད་དུག་གསར་པའི་གི་གཉན་རིམས་འདིའི་རྐྱེན་པས་ད་འཛམ་གླིང་ཁྱོན་ཡོངས་ལ་ཡང་མི་དང་རྒྱུ་གཉིས་ཀ་ལ་ད་གནོད་འཚེ་ཚབས་ཆེན་པོ་ཕོག་པའི་གི་གནས་སྟངས་འདིའི་འོག་ནས་ད་ད་ལྟ་འཛམ་གླིང་རྒྱལ་ཁབ་ཚང་མས་གི་རྒྱ་ནག་ལ་ཡང་ད་སྐྱོན་འཛུགས་ཤུགས་ཆེན་པོ་བྱེད་བཞིན་པའི་གི་གནས་སྟངས་འདིའི་གི་གོ་སྐབས་དམ་འཛིན་ཐོག་ནས་ད་ད་ལྟ་ཉེ་ཆར་ཁ་ན་ཌ་ནང་ལ་ཡོད་པའི་གི་བོད་མི་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་ད་ཁ་ན་ཌའི་གི་ཊོ་རོན་ཊོ་གྲོང་ཁྱེར་ནས་བྱས་ནས་ཨོ་ཊ་ཝ་རྒྱལ་ས་བར་དུ་བྱས། དེ་ནས་ཚུར་ཨོ་ཊ་ཝ་ནས་ཚུར་ཊོ་རོན་ཊོ་གྲོང་ཁྱེར་བར་ལ་ཡ་ད་སྤྱི་ལེ་900་ཙམ་གྱི་བོད་དོན་གོམ་བགྲོད་ཀྱི་ལས་འགུལ་ཅིག་འདུག་སྤེལ་ཡོད་རེད། ད་ག་ནང་བཞིན་ཨ་རིའི་ནང་ལོགས་ལ་ཡོད་པའི་གི་ང་ཚོ་བོད་མི་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་ད་ད་ལྟ་ཨ་རིའི་གི་བོ་སི་ཊོན་གྲོང་ཁྱེར་ནས་བྱས་ནས་རྒྱལ་ས་ཝ་ཤིང་ཊོན་DC་བར་ལ་ཡ་སྤྱི་ལེ་800་ཙམ་གྱི་རྐང་འཁོར་སྐོར་སྐྱོད་ཀྱི་བོད་དོན་ལས་འགུལ་འདུག་སེ་བྱས་ནས་སྤེལ་ཡོད་རེད། ད་ལས་འགུལ་གཉིས་ཀ་ད་ལྟ་ཉེ་ཆར་མཇུག་སྒྲིལ་གནང་མ་ཐག་ཆགས་ཀྱི་ཡོད་རེད། ད་དེ་རིང་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཡ་བྱང་ཨ་མེ་རི་ཀ་ཁུལ་གྱི་ལས་འགུལ་བ་གཉིས་ཀ་ད་དྲ་ཐོག་ནས་མཉམ་དུ་གདན་འདྲེན་ཞུས་ནས་ཁོ་རང་གཉིས་ཀྱི་མཉམ་དུ་གླེང་མོལ་ཞུ་གི་ཡིན། ད་རྣམ་པ་གཉིས་ཀ་ཞབས་ཐང་ཕེབས་ཤག་འདི་ལས་ཁུངས་ཁག་ནས་འཇོག་པ་ཡིན་པ་སོང་ཙང་ས་གནས་གྲ་སྒྲིག་ཚོགས་ཆུང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ། བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། འདི་འདྲ་བྱས་ན་ང་གྲོས་ཚོགས་ཕེབས་པའི་འདི་འདྲ་རེད། ཐུགས་ཡ་ཆེན་རེད། ང་ཡིག་ཆ་ཚང་མ་ད་ང་ལིང་གི་ཡིག་ཆ་ཚང་མ་སྤྲད་ཡོད་རེད། ཨ་ནི་དངོས་གནས་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་མི་མང་ཚང་མ་གིས་ཧ་ལས་རྒྱབ་སྐྱོར་གནང་སོང་། ད་ཁོ་རང་འདྲ་བོ་ད་ལྟ་གཞོན་སྐྱེས་ང་ཚོ་གཞོན་སྐྱེས་ལ་མིག་དཔེ་དཔེ་ཡག་པོ་རེད། ཡིན་ནའི་མ་འོངས་པ་ད་གཞོན་སྐྱེས་ད་ལྟ་ཁོ་རང་ལ། སངས་རྒྱས་སྐྱབས་ཁོ་རང་ལོ་གཉིས་དང་ཕྱེད་ཀ་ཅིག་ལྷག་དཀར་གྱི་ཉིན་མོ་གཞུང་ཚབ་མདུན་ལ་ག་དུས་ཡིན་ན་ཞོགས་ཀས་ཡོད་ཡོད་རེད། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་པད་མ་ཀུན་དགའ། ངའི་སྐྱེས་ཡུལ་རྒྱ་གར་མེའོ་ཆོས་འཕེལ་གླིང་གཞིས་ཆགས་ནས་ཡིན། ཨ་ནི་ངའི་ཕ་ཡུལ་གཉན་ཆེན་པད་མ་བཀོད་ཡིན། ད་ལྟ་ང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་བཀའ་དྲིན་ལ་བརྟེན་ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནས་མི་1000་དེ་ཁོངས་ལ་ཨ་ནི་ང་ཚོ་ནང་མི་དེ་ཚོ་འདུག་ཁེ་ན་ཌ་ལ་སླེབས་བསྡད་ཡོད། ང་རང་སྔོན་མ་ནས་བོད་རྩ་དོན་གྱི་ཆེད་དུ་ལས་འགུལ་ཨེ་འདྲ་སྤེལ་ཡ་ལ་ནི་འདོད་པ་ཡོད། ཡིན་ནའི་རྒྱ་གར་ལ་བསྡད་ཤུལ་རིང་ག་ཨ་ནི་གོ་སྐབས་ཨེ་འདྲ་ཐོབ་མ་སོང་། ཡིན་ན་ཡང་ཁེ་ན་ཌ་རང་དབང་ལུང་པ་ལ་སླེབས་རྗེས་ཨ་ནི་གོ་སྐབས་ཐོབ་པ་དེ་ལ་སྙིང་ཐག་པ་ནས་དགའ་ཚོར་བྱུང་སོང་། The rallying cry for Pema Kunga and his supporters on the final leg of his Marathon for Tibet, a 400-kilometer journey that started one week ago today in Ottawa. དེ་སླེབས་ནས་ཁེ་ན་ཌ་སླེབས་ནས་ཁ་ཡ་དགོས་ཀྱི་མ་རེད། He's saying that he's really fortunate to have a great country like Canada, that we have a right of speech, like, and like, so that's why he took this opportunity and he wanted to do this for so long. It means running 50 kilometers a day for the past 8 days, taking time off work and picking up support from Tibetans and non-Tibetans alike. Kunga has also started an online petition demanding a dialogue between China and Tibet, the return of the Dalai Lama, Tibet's spiritual leader who was forced into exile in 1959, and, they say, calling attention to the oppression Tibetans face under Chinese rule. We're talking about basic human rights. It's like this, we're living in Canada and we are talking in Tibetan, and if someone says, like, "You can't talk in Tibetan, this is Canada," how are you gonna feel? So it's the same thing. We don't have a basic right in our own country, Tibet. Independent observers have consistently ranked Tibet as one of the least free places in the world. Thousands of Tibetans have fled their homes, with roughly 10,000 settling in Toronto. It's the largest Tibetan diaspora outside of Asia. It's support from his community and thoughts of their struggle that kept Kunga going, with a message he says he won't stop sharing. So he's just asking for, like, he wants other countries to step up and do something for us. We've been asking this since 1959. Maribel Tarouk, CBC News, Toronto. སེམས་ཐག་ཆོད་ཡིན་ཟེར། བོད་རྩ་དོན་དོན་དག་ལ་ང་རྒྱུག་གི་ཡིན། ང་ཤི་ན་དགེ་བ་མི་འདུག་ང་ཚོ་རང་དབང་ལུང་པ་ཁེ་ན་ཌ་ལ་སླེབས་སོང་ཟེར་བ། སྔོན་མ་རྒྱ་གར་ལ་བསྡད་དུས། ཞེ་དྲག་ཞུ་མི་དགོས་བྱས། གང་ལྟར་ང་ཚོས་དེ་ད་ལྟ་བཀའ་མོལ་གནང་མཁན་མི་གཅིག་གཉིས་ཡོད་རེད། ཨ་ནི་དེ་འདྲ་མཐའ་མ་དེ་ལ་ང་རང་ཚོའི་པད་མ་ཀུན་དགའ་ལགས་ཀྱིས་བཀའ་མོལ་གནང་གནང་གི་རེད། བཀའ་སློབ་གནང་གནང་གི་རེད། ཨ་ནི་ང་ཚོས་འདི་ཞུ་འདོད་ལ་ཞུ་ཡས་ལ་དེ་རིང་ཉི་མ་ཉིན་གང་རེད་བ། པད་མ་བཀོད་པ་གི་ཁོ་རང་ཚོའི་གི་གུ་རུབ་རེད་བ། ཕྲུ་གུ་20ཅིག་ཁོ་རང་ཚོ་མཉམ་པོ་ལ་རྒྱུགས་ནས་ས་དེ་རིང་ཉི་མ་ཉིན་གང་ཕ་གི་རྒྱ་མི་གཞུང་ཚབ་བུ་ལས་རེད། ཁོ་རང་ཚོ་ལ་ང་ཚོའི་གི་མཇལ་དར་ཞིག་ཡོད། སྐུ་མཁྱེན་རྣམ་པ་ཚོ་མར་ཕེབས་རོགས་གནང་ཞུ་ཡིན། ཚང་མ་ཡག་ཞུ་ཡོད་རེད། མར་ཕེབས་རོགས་གནང་། ཚང་མ་མར་ཕེབས་རོགས་གནང་། ཐུགས་རྗེ་ཆེ། ཕེབས་རོགས་གནང་། མེད་ཕལ་ཆེར་མི་20ཙམ་ཡོད་རེད། ཚང་མ་ཕེབས་རོགས། ཕོ་གསར་ལོ་གཞོན་གཞོན་དཔེ་སེམས་ཤུགས་ཚ་བོ་སླེབས་འདུག་མ་འོངས་པ་དེ་འདྲ་ལོ་གཞོན་པ་མང་པོ་ཐོན་རོགས་བྱེད་ལབ་ཡིན། ཤུགས་ཐེབས་ཐེབས་ན། ང་ཚོ་ཚང་མ་མཉམ་པོ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། ཐུགས་རྗེ་ཞུས་སོང་། འདི་ལ་ང་རི་ཀ་ལ་སྐད་གནང་ཡིན། རི་ཀ་ལ་གནང་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། On behalf of Canada Hong Kong Link, I would like to express our support for you as you mark Tibetan Democracy Day and welcome the arrival of Pema Kunga to Toronto. ས་གནས་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་བྱས། ཨ་ནི་ང་རང་ཚོ་ཚང་མ་དེ་དམངས་གཙོ་སྲུང་བརྩི་ཞུ་བ་དེ་པད་མ་ཀུན་དགའ་ལགས་གདན་འདྲེན་ཞུ་བ་མཉམ་དུ་ཆབས་ཅིག་ཏུ་ང་རང་ཚོ་དམངས་གཙོ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ལགས་ཀྱིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་རེད། འདི་ལ་ད་ལྟ་ང་ཚོ་ཚང་མ་དེ་ལ་ཕེབས་པ་དེ་ལ་མི་མང་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བུད་མེད་ལྷན་ཚོགས་ཚབ་བྱས་ནས། འདི་ལ་ང་ཚོ་པད་མ་བཀོད་པ་སྐྱིད་སྡུག་གི་རྒྱུན་ལས་དང་མི་མང་ཚང་མ་གི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། 26th to September the 2nd, 2020, Ottawa to Toronto, approximately 390 kilometers. Three demands: the return of His Holiness the Dalai Lama to Tibet. Number གཉིས་པ, support for Sino-Tibet dialogue. And number གསུམ་པ, support for reciprocal access to Tibet. ཨ་ནི་ང་ཚོ་ཚོགས་པ་ད་ལྟ་བརྒྱད་ཀྱི་འདི་ལ་ཡ་མིང་གཞུང་མང་དུ་བཀོད་ཡོད་རེད། འདི་བྱས། ཐེ་ཡོད་སྲིད་ཀྱི་རེད། ཁོང་ཚོ་གསུམ་གྱིས་ཕ་མ་ལས་ལྷག་ཨ་ནི་ལྟ་རྟོག་བྱེད་བྱས། ཨ་ནི་ང་ད་ལྟ་དེ་ཕ་ཁང་དེ་འབྱོར་བ་དེ་ཨ་ནི་ཁོང་ཚོ་གསུམ་བཀའ་དྲིན་རེད། ཨ་ནི་ཁོང་ཚོ་གསུམ་ལ་ཕྱག་ཡག་པོ་ཅིག་དང་རེད། ས་ཆ་དེ་བྱེད་དགོས་རེད། སྤྱི་ཟླ་10པའི་ཏ་རིག་15པའི་ནང་ལ་གལ་སྲིད་ཀྱི་སྤྱི་འཐུས་དང་སྲིད་སྐྱོང་ལ་འོས་ཤོག་བླུགས་གནང་ཡ་ཡིན་ན། འདིའི་གནས་ལ་རྣམ་པ་ཚོ་རེ་ཇི་སི་ཊར་བྱེད་ཚར་དགོས་བྱེད་དགོས་རེད། དེ་ལ་སྟབས་བདེ་ཅིག་ལ་ཡ་གལ་སྲིད་མི་མང་ཡོང་མ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་དཔྱ་ཁྲལ་དེ་ལ་བསྡུ་གི་ཡོད་རེད། ཨ་ནི་ད་རིང་དམངས་གཙོ་དུས་ཆེན་དང་ཨ་ནི་དཔའ་བོ་པད་མ་ལགས་མཉམ་དུ་སྟབས་བསྟུན་ནས་ཨ་ནི་དེ་ལ་བུད་མེད་ཚོགས་པ་གི་གོ་སྒྲིག་བྱེད་ཤག་དཔལ་འབྱོར་བསྡུ་རུབ་ཐོག་ལ་ཨ་ནི་བོད་པའི་གི་Tibetan Calligrapher བསྟན་འཛིན་ལགས་ཀྱིས་ཨ་ནི་དེ་ཕན་རེ་སིང་བྱེད་ཀྱི་འདུག་བུད་མེད་ཚོགས་པ་ལ་དྭགས་ཆེད་དུ། ཐུགས་རྗེ་ཆེ། ང་ཚོ་གངས་ཅན་ཆོས་ལྡན་གླིང་ནས་གོ་སྒྲིག་བྱས་པའི་ཕ་མའི་ཚོགས་ཆུང་དང་མཉམ་དུ་ཨ་ནི་སྤུ་གུ་ལ་ས་མར་ཀེམ་འདི་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོ་ཨ་ནི་བོད་ཡིག་སྐད་ཡིག་གི་འཛིན་གྲྭ་ཡོད་རེད། ཁ་ལག་བཟོ་ཡས་ཀྱི་cooking class, language, ཨ་ནི་ནང་ཆོས་ཀྱི་འཛིན་གྲྭ་ཡོད་རེད། Religious class. ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་entertainment དེ་འདྲ་ཡོད་རེད། ད་ནང་ཆོས་མཉམ་པོ་བྱས་ཨ་ནི་ཉིན་གུང་རྒྱབ་ལ་ཀ་ར་ཨོ་ཀེ་དང་དེ་འདྲ་ཡོད་རེད། ཨ་བ་ཆུང་ང་ཚོ། བརྙན་འཕྲིན་ཆུང་ཆུང་ཞིག་སྟོན་གནང་གི་ཡོད་ས་རེད། ཨ་མ་ལགས་ཨ་མ་ལགས་ཚོ་ཞལ་ལག་ཕེབས་རོགས་གནང་། འདི་དང་ད་ལྟའི་ཨ་བ་ཆུང་ཨ་བ་ཆུང་། ཡག་པོ་ཡིན་ད། དེ་ནས་musical arms བྱས། མཐའ་མ་དེ་ལ་ཡ་དེ་ལྒང་བུ་གི་རྩེད་མོ་རྩེ་གནང་གི་འདུག་ལགས་ལགས་སོ། ཨ་ནི་ལྷན་རྒྱས་ཚོ་ཡང་བསྐྱར་མཇལ་ཆོག་པ་བྱེད།